ཡང་སུའུ་ཙི་ལན་ནང་ཡོད་པའི་བོད་མི་ཚོས་ཉེ་ཆར་གཟའ་སྤེན་པའི་ཉིན་མོ་འདུ་འཛོམས་ཆེན་པོ་ཞིག་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཀྱི་མཚོན་དོན་དུ་ཞལ་འདོན་སྨོན་ལམ་དང་། བོད་ནང་དུ་རྒྱ་ནག་གི་དྲག་གནོན་འོག་ཏུ་ཚེ་སྲོག་ཤོར་བ་དང་རྨས་སྐྱོན་བྱུང་བ། བཙོན་འཇུག་གི་འོག་ལ་ད་ལྟ་དཀའ་སྡུག་མྱངས་བཞིན་པའི་བོད་མི་ཚོའི་ཆེད་དུ་ཞལ་འདོན་སྨོན་ལམ་རྒྱ་ཆེ་ཞིག་གནང་ཡོད་པ་དང་། འདུ་འཛོམས་དེ་ནི་རྒྱུན་སྲོལ་ལྟར་ད་ལོའི་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་དངོས་གཞི་དེ་སྤྱི་ཟླ་7་པའི་ཚེས་6་འཁྲུངས་སྐར་གྱི་ཉིན་མོ་དེ་རང་ལ་ས་གནས་རི་ཀོན་ཆོས་འཁོར་དགོན་དུ་གནང་པའི་རྗེས་སུ་གནང་པ་ཞིག་ཆགས་ཀྱི་ཡོད་པ་རེད། མཛད་སྒོ་དེ་ཐོག་མར་རྒྱ་གླིང་དང་སྤོས་སྣེས་སྣེ་བསུས་ཏེ་སྐུ་པར་མཐོང་གྲོལ་རིན་པོ་ཆེའི་ཚོགས་ཁང་གི་ནང་གདན་འདྲེན་ཞུས་པ་དང་། མཛད་སྒོར་ཞུགས་མཁན་མཁན་སློབ་དགེ་འདུན་རྣམ་པའི་དབུས་ཕྱི་ནང་མི་མང་ཡོངས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བ་དང་། སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་ཕུལ་བ་སོགས་གནང་ཡོད་པ་རེད། ད་ལོའི་འཁྲུངས་སྐར་དུས་ཆེན་དེ་ཞབས་གཞས་སོགས་དགའ་སྟོན་ཆེན་པོ་མེད་པའི་ཐོག་ནས་བསྐྱང་དགོས་པའི་བཀའ་ཤག་གི་བཀའ་དགོངས་ལྟར། སུད་སི་མི་མང་ཚོས་དགའ་སྟོན་ཆེན་པོ་མེད་པའི་ཐོག་ནས་གཙོ་ཆེ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་རྟེན་འབྲེལ་མཚོན་ཆེད་དུ་བརྟན་བཞུགས་མདོར་བསྡུས་ཤིག་འདེགས་འབུལ་ཞུས་པ་དང་། མཛད་གཙོ་རྣམ་པ་དང་སྐུ་མགྲོན་མི་མང་བཅས་ནས་བསྟན་སྲུང་འདེགས་འབུལ་དང་མཇལ་དར་ཕུལ་བ་སོགས་གནང་སྟེ། བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཞབས་རིམ་དང་། གཙོ་ཆེ་བ་ད་རེས་བོད་ནང་དུ་ཉེ་ཆར་རྒྱ་མིའི་དྲག་གནོན་གྱི་འོག་ཏུ་ཚེ་སྲོག་ལས་འདས་པ་དང་རྨས་སྐྱོན་བྱུང་བ། ད་ལྟ་བཙོན་ཁང་དུ་ཡོད་བཞིན་པའི་བོད་མི་ཚོའི་ཆེད་དུ་ཞལ་འདོན་སྨོན་ལམ་རྒྱ་ཆེ་ཞིག་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་ལ་ད་དུང་སུད་སི་བོད་སློབ་ཐུན་མོང་གི་སློབ་ཕྲུག་ཚོས་བདེན་ཚིག་སྨོན་ལམ་འདོན་པ་དང་། སུད་སི་མི་མང་ཚོགས་པའི་ཚོགས་གཙོ་དང་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དང་། སུད་སི་སྐུ་ཚབ་དོན་གཅོད། ད་དུང་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་མཆོག་བཅས་ནས་རིམ་བཞིན་བཀའ་སློབ་ཡང་གནང་ཡོད་པ་རེད། གོང་གི་གསར་འགྱུར་དང་སྐུ་པར་དེ་ཚོ་སྒྲོན་མཁན་ནི་སུད་སི་ནང་དུ་བཞུགས་མཁན་བསྟན་འཛིན་བློ་གསལ་ལགས་རེད། དེ་དང་ཕྱོགས་མཚུངས་ཏེ་ང་ཚོས་ད་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན།